ཧྲུའུ་ཧྲུའུ་ལ། ཞ་ཞང་། ཡུས་མི་ལ། མ་མ་ལོ་ཏོག་ཁོ་ཁྲི། ཟོང་འཁོར། ཀི་ཀི་ལ། གཅེན་པོ། གཅེན་པོ། དེ་ལ་བོད་སྐད་ག་རེ་ལབ་རེད། ལག་ཐོག་ཁ་པར། ཨོ་ཡ། ནས་ལ་བོད་སྐད་ག་རེ་རྒྱག་ངོ་། ཨོ་ད་ག་འདྲ་ཞིག་ཡ་དེ་ནས་ཏེན་ཤིང་ལ། རླུང་འཕྲིན། ཨོ་ད་ག་རེད་ལ། ཡ་དེ་ནས་མིན་ཧྥ། ད་འདྲི་ཟེར་གི་ར། ཨོ་ད་ག་རེད། པའོ་ཅེ། གཅེན་མོ། ཨོ་ཡ། ད་ལྟ་མར་འཐེན་མཁན་མ་གཏོགས་ཡར་འགྲོ་མཁན་གྱི་མི་མང་པོ་མི་འདུག་ཨ་ནི་ཁྱེད་རང་ལྟ་བུའི་གི་མི་དེ་འདྲ་ཅིག་ལྷ་ས་གྲོང་ཁྱེར་དེའི་ནང་ལ་མི་མང་པོ་ཅིག་ལ་ཁྱེད་རང་ཅིག་ལབ་རོགས་ཞེས་ཁྱེད་རང་ཅིག་ལབ་རོགས་ཞེས་ཟེར་མི་ངོ་རེ་མི་དེ་འདྲ་ལབ་དུས་དངོས་གནས་ང་ཞེ་དྲག་དགའ་སོང་། ད་ཅི་ཅོ་རང་གི་ཐད་གཏོང་འདི་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞིག་གནང་འདུག་ད་ང་ཡིན་ནའི་རྟག་པར་ལྟ་གི་ཡོད། ང་རང་ཡིན་ནའི་ད་བོད་ཡིག་ལ་ད་དགའ་ཞེན་དང་དེ་འདྲའི་ཞེ་པོ་ཡོད། དེ་ལས་ཡང་སོ་སོ་སྦྱང་གི་མི་འདུག་ག་ལགས་སོ། ཡང་དོ་སྣང་བྱེད་ན་བྱེད་ཀྱི་ཡོད། དེ་ལས་ཞེ་དྲག་སྦྱང་གི་མི་འདུག་ལགས་སོ། དེ་འདྲ་ཨ་ནི་ཚང་མ་ལ་ད་བོད་ཡིག་ལ་ཤུགས་རྒྱབ་ཟེར་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ད་གཅིག་ན་ཁྱོད་རང་གི་ཐད་གཏོང་དེ་ལ་ད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་བོད་ཀྱི་སྐད་ཡིག་ད་ལྟ་ད་ཉམས་རྒུད་འགྲོ་བཞིན་པའི་དུས་རབས་འདི་འདྲ་ཅིག་ལ་སྐད་ཡིག་སླར་གསོ་བྱེད་ཡ་དང་ཡང་མིན་ན་སྐད་ཡིག་རྒྱུན་འཛིན་བྱེད་ཡ་གི་ཐད་ནས་ཐད་གཏོང་འདི་འདྲ་ཅིག་བྱས་པ་དེ་ནི་ཕྱོགས་གཅིག་ནས་བལྟས་ན་གཞན་དང་མ་འདྲ་བའི་གི་ཁྱད་ཆོས་འདུག་གསུངས་དོན་ཡིན། དེ་ན་མུ་མཐུད་ནས་ཤུགས་རྒྱག་རོགས་ཟེར་ཡ་དང་ད་ག་ནང་བཞིན་གི་ཡ་ཁོ་རང་གི་ཐོན་རྫས་དེ་ཡིན་ན་ཡང་ད་ག་ནང་བཞིན་གི་བོད་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་རེད་འདུག་དེ་ནང་བཞིན་གྱི་བོད་རིགས་མི་ཚང་མ་གི་ཅིག་ད་རང་གི་ཐུན་མོང་གི་ཅིག་ཁྱད་ཆོས་ཡོད་པའི་གི་ཐོན་རྫས་དང་ཡང་ན་ཚོང་ལས་གཉེར་ན་འདྲ་གང་གི་ཐད་ན་འདྲ་སྐད་ཡིག་རྒྱུན་འཛིན་བྱེད་ཡ་དང་དེ་འདྲའི་ཤུགས་རྒྱག་པ་ཡིན་ན་ཨ་ནི་མ་འོངས་པ་ཡིན་ན་ཅིག་ད་སྐད་ཡིག་དེ་བརླག་འགྲོ་ཡ་དང་མི་རིགས་དེ་བརླག་འགྲོ་ཡ་གི་སེམས་ཁྲལ་མེད་པར་བཟོ་ར་ཞིག་འདུག་ད་མདོར་བསྡུས་བྱས་ན་མི་རིགས་དང་བརླག་དང་མི་འདྲ་ཟེར་ཡ་དེ་ན་མདོར་བསྡུས་བྱས་ན་སྐད་ཡིག་དེ་ཚོ་སོ་སོ་གི་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ་ལགས་སོ། དེ་འདྲའི་རང་ལས་བཀའ་དྲིན་ཆེ། ཨོ་ལགས་སོ་བཀའ་དྲིན་ཆེ། སྤྱིར་བཏང་འདྲ་ཡིན་ན་འདི་ཚང་མ་ང་ཚོ་ལ་ལ་གི་རྒྱ་ལ་ཟེར་དེ་ར། དེ་རྒྱ་ལ་རྩ་བ་ནས་མ་རེད་ཨ། ང་ཚོ་ཕྱི་ལ་རེད་ཨ། ཕྱི་ལ། འཛམ་བུ་གླིང་གི་ཤེས་དགོས་ར། འདི་རྒྱ་ལ་ཟེར་ས་འགྲོ་མ་རེད་མ་ར། འཛམ་བུ་གླིང་གི་ཤེས་དགོས་རེད། དེ་སྟབས་བདེ་བའི་ཆེད་དུ་འཚོ་བའི་གི་ལས་ཀ་ལ་སྟབས་བདེ་བའི་ཆེད་དུ་གྱོན་གི་རེད་མ་གཏོགས་གི་ཁ་ཁ་ཅིག་ཡོད་མ་མ་ན། མེད་དུ་ཁྱོད་ལྟ་བུ་གི་ཅིག་གྱོན་གྱི་ན་ང་ཚོ་བོད་རང་གི་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གི་བོད་རང་གི་ལག་རྩལ་ལས་ཐོན་པའི་བོད་རང་གི་བློ་གྲོས་ལས་ཐོན་པའི་གི་འོ་ལ་དྭངས་མ་དྭངས་རྐྱང་དེ་ད་རུང་མ་ཚད་གི་རྒྱན་ཆ་འདི་འདྲ་ཞིག་སྤྲད་ནས་དེ་ནས་དབུས་ཉི་མ་ལྷ་ས་བོད་ཉི་མ་ལྷ་ས་ནས་འདི་ནས་བཟོ་བཅར་འདྲི་འགྲོ་རྒྱུ་ལ་ཧ་ཅང་གི་དགའ་བའི་རྗེས་སུ་ཡི་རང་ཡོད། ལགས་སོ། ད་དུང་ཆ་གཅིག་དེ་དེ་ནས་ང་ཚོ་མཉམ་གཅིག་ཏུ་དེ་ནས་དེ་མཚུངས་གི་ད་ང་ཚོ་གི་བོད་སྐད་ཡིག་ཟེར་གྱི་འདི་སྤྱིར་བཏང་རྒྱ་ཆེན་པོ་བཤད་ན་འཛམ་བུ་གླིང་ནས་ཨང་རོགས་རྒྱན་འདུས་ཁ་གི་སྐད་ཡིག་རེད་དེ། ད་དེ་མཚུངས་ཉམ་ཕྲ་ལ་ཨོ་ཡ་ཉི་མའི་སྐར་མ་ལྟ་བུ་ཇེ་ཉུང་ཇེ་ཉུང་འགྲོ་སྲིད་ཡོད་པའི་དུས་ཚོད་འདི་ལྟ་བུ་ལ་དེ་ནས་ཁྱོད་དང་ཁྱོད་ལྟ་བུ་གི་རང་གི་སྐད་དང་ཡི་གེ་ལ་ཤུགས་རྒྱས་ནས་དེ་ནས་ཨ་རིའི་ཅིག་ཀྱང་འཇོག་མ་འཇོག་མི་ཅིག་ཆུ་སི་བ་ཟེར་ར། དཔེ་དེ་ནང་བཞིན་དུ་རང་རང་ས་ནས་རང་གི་སྐད་དང་ཡི་གེ་ལ་དེ་ནས་རྩིས་ས་རེ་འདྲ་ཤུགས་རེ་རྒྱས་འོང་རྒྱུ་ལ་བཀའ་དྲིན་སྙིང་ཐག་པ་ནས་ཆེ་ཟེར་གྱི་དེ་འདྲ་ཡོད་ལགས། ལགས་སོ་ལགས་སོ་ལགས་སོ། དཔེ་མི་སྲིད་པ་ཡག་པོ་གསུངས་སོང་། ལགས་སོ་ལགས་སོ། བཀའ་དྲིན་ཆེ། ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་མཉམ་དུ་ཤུགས་རྒྱག་རེད་ལགས། རེད། ཡ་མུ་མཐུད་ཡིན། བཀའ་དྲིན་ཆེ་ལགས། ད་ཡོད། ཡ། ད་གཅིག་ཐོན་འདུག་ཕ་ལ་ཏ་ལ་འགྲེང་བུ་ལེ་ང་ཟི་ལིང་། མ་རེད་ལ། ཕ་ལ་ཏ་ལ་ཞབས་ཀྱུ་ལུ་ཟི་ལིང་། རེད་ པས། མ་རེད་མ་རེད་ལ། ཤེས་གང་འདྲ་ཟེར་རེད་གི། བ་ར་ཏ་བྲ། བ་ར་ཏ་བྲ། ད་འགོ་ཟེར། བ་ར་ཏ་བྲ། བ་ར་ཏ་བྲ། ཞབས་ཀྱུ་བྲི། བ་ར་ཏ་བྲ་ཞབས་ཀྱུ་བྲི། ཨོ། བ་ར་འབྲི་མ་རེད། འབྲི། བྲི། བ་ར་ཏ་བྲ་ཞབས་ཀྱུ་བྲི། བ་ར་ཏ་བྲ་ཞབས་ཀྱུ་བྲི། འབྲི། བ་ར་ཏ་བྲ་ཞབས་ཀྱུ་བྲི། བ་ར་ཏ་བྲ་ཞབས་ཀྱུ་བྲི། ས་འགྲེང་བུ་སི། ས་འགྲེང་བུ་སི། འ་ཞབས་ཀྱུ་འུ། ང་ན་རོ་ངོ་ས་ངོས། ང་ན་རོ་ངོ་ས། ས། ས། ང། ང། ས་ང་བཏགས་སྔ། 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 ན་རོ། ན་རོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ན། ན། ས་ང་བཏགས་སྔ་ན་སྔོ་ན་སྔོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། པ་ན་རོ་པོ། པ་ན་རོ་པོ། ཡ་ད་གཅིག་ཐོན་ད། ད་གེ་ལ་ཅེས་སུ་ཡ། ག་རེ་ཟེར་ད་ལྟ་གོང་གཅིག་བསྟན་ཏེ། བ་ར་ཏ་བྲ་འགྲེང་བུ་བྲེ་ན་བྲེ། ད་དེ་ག་རེ་བྱེད་ཀྱི་ཡོད་ན་ད། ད་གེ་ལ་འདི་ཞེ་ལོག་བརྒྱབ་སོང་། ཞེ་ལོག་བརྒྱབ་སོང་། ཨོ་ཞེ་ལོག་ཡ་ད་ག་ལེ་ག་ལེ་ཡང་རེད་སེམས་ལྷོད་ལྷོད་བྱེད་རྒྱུ། བ་ར་ཏ་བྲ། བ་ར་ཏ་བྲ། ད་བ་ར་ཏ་བྲ། བ་ར་ཏ་བྲ། ཞབས་ཀྱུ་བྲི། བྲ་ཞབས་ཀྱུ་བྲི། ཞི་མི་འབྲི་མ་རེད་ལ། བ་ར་ཏ་བྲ། བ་ར་བཏགས་བྲ། ཞབས་ཀྱུ་བྲུ། ཏ་ཞབས་ཀྱུ་ཏྲ་ག་ཏྲེ། འ་བ་ར་བཏགས་འབྲ་ཞབས་ཀྱུ་འབྲུ། འ་བ་ར་བཏགས་འབྲ་ཞབས་ཀྱུ་འབྲུ། ས་འགྲེང་བུ་སེ། ས་འགྲེང་བུ་སེ། འ་ཞབས་ཀྱུ་འུ། འ་ཞབས་ཀྱུ་འུ། ས། ས། ང་བཏགས། ང་བཏགས་ང་ན་རོ་ངོ་། ས། ས། ང་བཏགས། ང་བཏགས། ང་། ང་། ན་རོ། ན་རོ། ཞི་མོ་ན་རོ་ཟེར། ན་རོ་རེད། ཀྱེ། ན་རོ། ན་རོ། ངོ། ངོ། ན། ན། ངོ། ངོ་ན་ངོ། པ་ན་རོ་པོ། པ་ན་རོ་པོ། ཨོ་ད་དེ་ཐོན་ད། ས། མགོ་ནས་མགོ་ནས་ཨོ། བ་ར་བཏགས་བྲ་ཞབས་ཀྱུ་བྲུ། ས་འགྲེང་བུ་སེ། ཨོ། འ་ཞབས་ཀྱུ་འུ། ཨོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ། ས་ང་བཏགས་སྔ་ན་རོ་སྔོ་ན། ས་ང་བཏགས་སྔ་ན་རོ་སྔོ་ན། ས། ས། སྔོ། ད་དེ་མིན་པ་ཡིན་ཅོ་དེ་མང་ད་ཡ་དེ་ཀ་ན་དེ། དེ་མང་སོང་། ཡ་དེ་མང་སོང་། དེ་མང་སོང་། དེ། ཡ་དེ་གོ་ད་གང་ད་དེ་ཡིན་ད་ཅིག་ཐོན། ད་ཙ་བཏགས་རྩ་ན་རོ་ཙོ་ག་ཙོག་ཙོ། ཙོ་མ་རེད་ལ། ལ་ཙ་བཏགས་རྩ་ན་རོ། རྩ་མ་རེད་ཅ་རེད། ལ་ཅ་བཏགས་ཅ་ན་རོ་ཅོ་ག་ཅོག་ཨོ། ལ་འགྲེང་བུ་ལེ་ཅོག་ལེ། ཨོ་ད་དགའ་པོ་ཐོན། ཡ། ཤ་འགྲེང་བུ་ཤེ་ལ་ཤེ་ཀ་ར། ཤེ་ཀ་ར། ཤེ་ཀ་ར། ཡ་ད། ད་ཡིན་གོ། ཡ། ད་གང་ར་དེ། ད་གི་ལ་མཐོང་གི་མི་འདུག་བ་དེ། དེ་མཐོང་གི་འདུག་བ། གང་རེད། རོགས་སྐྱོར་ར། ཡ་ད་ཁ་པར། ཐོར་ཅེ། ང་ན་ནུ་ན་འབྲས་བུ། ཨ་ན་ན་ཡེ་དང་ན་ག་ན་ཐོར་ཅེ་སེ། ཡ་ཆུ། ཨོ་ཡ། ཡ། དེ་ནི་འདི་ག་རེ་འདུག་བ་ར་བཏགས་བྲ་ན་རོ་བྲོ། ས་ཀ་ཀ་ཞབས་ཀྱུ་ཀུ་ར་ཀུ་སྒྲོ་སྐུར། ཀུ་ར་ཀུ་ཟེར་ནི་བོད་ཡིག་འདོན་རྒྱུ་ཡོད་རེད། ས། ས། ཀ་བཏགས། ཀ་བཏགས། ཀ་ཡ་བཏགས། ཀ་ཡ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར་སེ། དེ་ནི། ས་ར་བཏགས་སྲ། ས་ར་བཏགས་སྲིན་སེ། ས་ར་བཏགས། ས་ར་བཏགས། ས། ས་ར་བཏགས་སྲ། ན་ཞབས་ཀྱུ་ནུ་མ་ནུམ་ས་སྣུམ། མ་རེད་ལ། ས་ར་བཏགས་སྲ། ས་ར་བཏགས་སྲ་མ་ན་རོ་མོ་སྲ་མོ། ཡ། ས་ར་བཏགས་སྲ་ན་སྲིན། ས་ར་བཏགས་སྲི་ན་སྲིན། ས་ར་བཏགས་སྲ་ན་སྲིན། ས་ར་བཏགས་སྲི་ན་སྲིན། སྲི་ན་སྲིན་མ་རེད་བ། ས་ན་སྲིན། ས་ན་སྲིན། ས་ན་སུ་ཨེ། ས་ན་ས། ཡ་སྲིན། སྲིན། ས། དེ་ག་རེ་འདོན་དགོས་རེད། དེ་ག་རེ་འདོན་དགོས་རེད། དེ་ད་ཁ་ལག་ཟ་ཡ་རེད། ག་རེ་དེ་མ་རེད། དེ་ག་རེ་འདོན་དགོས་ཀྱི་རེད་དེ། ཡི་གེ་འདི། ཨོ། ཡི་གེ་འདི། ད་ཡི་གེ་འདི་འདུག་སེ་རི་མོ་རེད་ད་དེ། མ་རེད། ག་འདྲས་བྱས་འདོན་དགོས་ཀྱི་རེད། ག་ལེ་ག་ལེ་འབྲི་རེས་བྱས་ནས་ཅིག་ཐོན་དང་། དེ་ག་ལ། རྗེས་མ་དེ། མ་རེད་དེ་དེ། མ་རེད། དེ་དེ་མ་རེད་གི་ལ་མ་རེད། མ་རེད། སྔོན་དེ། ས་ན་བཏགས་སྣ་ཞབས་ཀྱུ། ས་ན་བཏགས་སྣ་ཞབས་ཀྱུ་སྣུ། ཨོ། སྣུ། དེ་ནི་ཆ་ལ། སྣུམ། ཨོ། ས་ན་བཏགས་སྣ་ཞབས་ཀྱུ་སྣུ་མ་སྣུམ་རེད་བ། ཨོ་ཡ། ད་རྗེས་མ་རྗེས་མ་གཅིག་འདོན་རེད། དེ་ནི་དེ་ཙམ་བྱས་རེད་ལ། ཡ། ད་འདི་ཕ་ཤི་བར་བྱས་རེད་དེ་རེད། ཆ། ལ་ཆ་དང་ཆ། ཆ་ཆང་རིགས། ཨོ་དེ་འབྲི་རིགས་གཅིག་ཐོན་ད། ཆ་ཆང་རིགས་རེད་ལ། འབྲི་རིགས། ཆ། ལ། ཆ། ང་། ར། གིའུ། རིགས་ས། རིགས་ས། ཇ། ཇ། ཆ་འདོན་དགོས་ཀྱི་རེད་བ། ཆ་ར་བཏགས་ཆ་ན་རོ་ཆེ་མ། ཇ། ཇ། ལ་ཇ་བཏགས། ཇ་ལ་ཇ་བཏགས་ཇ། ཇ་ང་ཇང་། ཇ་ལ་ཇ་བཏགས་ཇ་ང་ཇང་། ལ་ཇ་བཏགས་ཇ་ང་ཇང་། ལ་ཇ་བཏགས་ཇ་ང་ཇང་། ཨོ། ར། ར། གུ་གུ། གུ་གུ། རི། རི། ག་ས་རིག་ག་ག་ས་རིག་ར་གུ་གུ་རི་ག་ས་རིག་ར་གུ་རི་ག་ས་རིག་ཨོ་ད་གཅིག་ཐོན་ད། ཇ་ག་རིག་ ཞོག་ཁོག་རེད། ད་ག་ལ་ཆུང་མ་སོང་། ཡ་དེ་ནས་སྐུ་ཚེ་རིང་། འཁྲུལ་སྣང་། འཁྲུལ་སྣང་། འཁྲུལ་སྣང་མ་རེད། 酱油 ཟེར་ན་སིལ་སྣུམ་རེད་བ། སིལ་སྣུམ། ཨོ་ཆ་རེད་ཆ་རེད། ད་གང་ལྟར་ན་སྣུམ་རེད་བ། ཡ་ཁོ་ད་ར་ཚོས་རེད། ཚོས་ལ་བོད་སྐད་ག་རེ་ལབ་གི་རེད། ཚོས་ལ། ཤེས་མ་སོང་ལ། གྲོ་སྐྱོར་རེད་བ་གྲོ་སྐྱོར། ཨོ་ཡ་དེ་ནི་ངས་ཏོག་ཙམ་བཀག་སོང་ན་ད་སླ་བོ་ཅིག་འགྲོ། 绿茶。 ཇ་ལྗང་། ཇ་ལྗང་ཨོ་ད་ག་རེད་ལ། 火锅调料。 火锅调料。 火锅 ཟེར། ཇ་ཁོག་རེད་བ། ཇ་ཁོག་ཟེར་ན། 调料 ག་རེ་ཡིན་ས་རེད། 调料。 ཤེས་ས་མེད། ཇ་ཁོག་གདན་རྫས་རེད་བ། ཨོ་ལ། ཨོ་ཡ། ད་ཁོང་ལ་དྲི་བ་རྗེས་མ་གཉིས་འདྲི་རེད། ལགས་སོ། ཨོ་ཡ་དེ་ལ་བོད་སྐད་ག་རེ་ལབ་དགོས་རེད། ཤེལ་ཀ་ར། ཨོ་རེད། ཤེལ་ཀ་ར་མ་ཤེལ་ཀ་ར་ཟེར་ཡ་འདྲ་ལབ་ཐུབ་ན་ཡག་པོ་ཡོད་རེད་ལེ། ཨོ་ཚང་མ་གོ་འགྲོ་གི་ར། ལགས་སོ། ཨོ་ཡ། ཨོ་ད་རྒན་ཁོང་ལ་རྗེས་མ་རྗེས་མ་གཅིག་འདྲི། 辣椒。 སི་པན། ཨོ་རེད། དེ་ནས་ཤུགས་རྒྱག་རོགས་བྱེད་རེད། བསམ་ཚུལ་གསུང་ཡ་ཡོད་ལ། ཅི་མེད། ཅི་མེད། ཡ། དེ་ནས་སྐུ་ཚེ་རིང་རེད། ཡག་ཐོག་ཡག་ཤ་ཡོང་ཤོག་བཀའ་དྲིན་ཆེ། ཡ་ད་རྒན་ཁོང་རྣམ་པ་གཅིག་ཕེབས་ཡོང་རོགས་གྱིས། ཡ། ཡ་དེ་ནས་ཡ་ཁྱེད་གཉིས་ཕེབས་ཡོང་རོགས་གྱིས། གཅིག་ཕེབས་དགོས་ཡང་ན། ཡ་རྒན་ཁོང་ཕེབས་འདུག་ཕ་ཡུལ་གང་ནས་རེད་ལ། ཕ་ཡུལ་རྫ་ཆུ་ཁ། ལགས་སོ་ལགས་སོ། བོད་ཡིག་སྦྱང་མྱོང་ཡོད་ལ། སྦྱོང་མྱོང་ཡོད་ལ། ལགས་སོ་ལགས་སོ། ཡ་དེ་ནས་ཡང་ཐ་སྙད་གསར་པ་སྐོར་ནས་འདྲི་རེད། དེ་རིང་ད་ང་སྦྱང་བསྡད་རྒྱུ་རེད། ང་ཐད་གཏོང་ལྟ་མྱོང་ཡོད་ལ། ལྟ་མྱོང་ཡོད་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། 酱油 བོད་སྐད་ག་རེ་ལབ། 酱油。ག་རེ་ཟེར། སིལ་སྣུམ་ཟེར་རེད། ཨོ་རེད། འབྲེལ་དུ་ཡོད་རེད། ཐལ་མོ་ཅིག་གནང་རོགས་གྱིས། ཐལ་མོ། ཨོ་བཀའ་དྲིན་ཆེ། ཆ་ཚང་། སིལ་སྣུམ་རེད་བ། གཅིག་པ་རེད། 醋。 醋 ལ། 醋 ལ། ཟེར་གི། ཧ་གོ་མ། 醋 ལ་གྲོ་སྐྱོར་རེད་བ། གྲོ་སྐྱོར། ཨོ་ཡ་ད་རྒན་ཁོང་ལ་རྩ་བོ་ཅིག་འདྲི། 绿茶。 ཇ་སྔོན་པོ། ཨོ་རེད། སྔོན་པོ་མ་རེད། ཇ་ལྗང་། 绿 ཟེར་ན་ཨོ་ལྗང་ཁུ་རེད་བ། ཇ་ལྗང་། ད་ག་རེད་ལ། ཡ་དེ་ནས་རྒན་ཁོང་ལ་ད་དྲི་བ་རྗེས་མ་གཅིག་འདྲི་རེད། 火锅调料。 火锅调料 ལ། ཇ་ཁོག་གཏེར་རྫས། ཨོ་འགྲིག་གི་རེད་ལ། དཔེ་མི་སྲིད་པ་ཡག་པོ་འགྲོ། ཇ་ཁོག་གཏེར་རྫས་ཟེར་ན་ཆ་རེད་བ། དེ་སེམས་ཚོར་ཟིག་ཙམ་ཡིན་རེད། ཡ་མུ་མཐུད་ཤུགས་རྒྱག་རོགས། བསམ་ཚུལ་གསུང་ཡ་ཡོད་ལ། ཕ་སྐད་ཀྱི་ཟུངས་ཁྲག་དང་འགལ་མེད་ན་ང་ཚོ་ལ་གསུང་སྙིང་ཡོད། བཀྲ་ཤིས་བདེ་ལེགས། ལགས་སོ་བཀའ་དྲིན་ཆེ། དེ་ཚེ་དེ་ནང་དོན་དུ་ཡ་ཁོང་རྣམ་པ་གཅིག་ཕེབས་ཡོང་རོགས་གྱིས། དྲི་བ་སླ་པོ་ཅིག་འདྲི་ཡོང་། རེ་བ་ཆེན་པོ་ཡོད། ཚིག་གྲོགས་དེ་འདྲ་འདྲི་ཡོང་། རྩ་བོ་ཅིག་ཡ་ཕེབས་ཤོག་རེ་བ་ཆེན་པོ་ཡོད། མགྱོགས་པོ། ཡ་ཕྱིན། ཡ་ག་ལེ་ག་ལེ་ཡོད་རེད། བོད་ཡིག་སྦྱང་མྱོང་ཡོད་ལ། སྦྱངས་ཡོད། ལགས་སོ་ལགས་སོ། ཕ་ཡུལ་ག་ནས་རེད། ཕ་ཡུལ་ཨ་མདོ་རྔ་བ། རྔ་བ་རེད་བ། ཨོ་ཡ། ཁྱེད་ལ་ཚིག་གྲོགས་འདྲི་ཡོང་རེད། ལས་སླ་བོ། ཆོག་ཆོག་ཚིག་གྲོགས་ཟེར་ན་ཧ་གོ་གི་རེད། ཚིག་གྲོགས་ཤིག་ལགས་སོ་ལགས་སོ། པ་ན་རོ་པོ་ད་བོ། བོ་ཚིག་གྲོགས། པ་ན་བོ་བོ་ད་ལ། མ་རེད། བོ་གི་ཚིག་གྲོགས། པ་ན་རོ། ཨོ། ཨོ་བོད་སྐད། ཨོ། དེ་འདྲ་ད་གཉིས་ལབ་ཤོག་གཅིག་བོད་སྐད་རེད་བ། གཅིག་བ་ན་རོ་བོ་ད་ད། བོད་མི་ཟེར་ན་བ། བོད་དུ་གངས་ཅན་པ་ཟེར་ན། རེད། བོད་དུ་གངས་ཅན་པ། བོད་མི་རེད། བོད་མི་རེད། གཅིག་བོད་རིགས། ཨོ། ཡ་དེ་ནས་ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ། ས་ལ་བཏགས་སླ་ན་རོ་སློབ་སྦྱོང་། ཨོ། ཨོ་ད་ག་སློབ་མ། ཨོ། སློབ་གྲྭ་ཟེར་ན་བ་གི་ད་ག་ད་ག་འགྲིག་བྱུང་འགྲིག་བྱུང་། ཡ་དེ་ནས་ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ་སྒོ་ད་རེད། མ་རེད། སྒོ་མ་རེད། ས་ག་བཏགས་སྒ་ན་རོ་སྒོ། ས་ག་བཏགས་སྒ་ན་རོ། སྒོ། ཨོ་སྒོ་ཟེར་ནི། ཨོ། ཨོ་སྒོ་སྒོ་ཟོག་ཟེར་ན་བ་རེད། རེད། ད་ག་སྒོ་ཆེན་ཟེར་ན་བ། ཨོ་བ། ད་དེ་འདྲ་ཟེར་ན་བ་ཟེར། ད་གཅིག་ལབ་ཤོག་འགྲིག་སོང་། ཨོ། ས་ ས་ག་ཏོ་ག་ན་ར་གོ་ཟེར་ཏེ། སྒོར་རིགས་ཟེར་ན་ཅིག་འགྲིག་གི། ཡ་ཁོང་ད་དུང་གཉིས་ཡོད་རེད། པ་ལ་བཏགས་པླ་ན་རོ་པློ། པ་ལ་བཏགས་པླ་ན་རོ་པློ། ཨོ། པ། པ་ལ་བཏགས་པླ་ན་རོ་པློ། བློ་རིག་ཟེར་ན་བ་གི། བློ་རིག་ཟེར་ན་བ་གི། བློ་གསར། རེད། བློ་རིག་ཨོ་ད་ག་འདྲ་བྱུང་། བློ་རིག་བློ་གསར་དེ་ནི་གཅིག་ལབ་གི་ད་གཅིག་གཅིག་བློ་རིག་པ། བློ་རིག་པ། ཨོ་ད་དེ་ཟེར་ན་ཆོག་གི། ཡ་ད་དྲི་བ་རྗེས་མ་གཅིག་འདྲི་རེད་ལ། ཁ་ལ་གཅིག་འདྲི་ད། ཁ། ཁ་ཟས། ཨོ། ཁ་བ་ཅན། ཁ་ཅན། ཨོ། ད་གཅིག་གཅིག་ཁ་ཚ་བ། ཨོ་ཁ་ཚ་བ། མུ་མཐུད་ནས་ཤུགས་རྒྱག་རོགས། དངོས་གནས་དྲང་གནས་ཡག་པོ་འདུག་བཀའ་དྲིན་ཆེ། ཨོ་ཡ། ཡ་དེ་ནས་ཁྱེད་བསམ་ཚུལ་གསུང་ཡ་ཡོད། བསམ་ཚུལ། བསམ་ཚུལ་འདི་ཟིག་རང་གི་དེ་ད། བསམ་ཚུལ་འདི་ཟིག་ད་རང་གི་བོད་གངས་ཅན་པ་དེ་སློབ་མ་མང་ཤོས་ཟིག་གི་ཆི་རེད། ཡ་ནི་ཡ་དེ་ནས་བསམ་ཚུལ་སུ་གསུང་གི་མ་རེད་གི། བརྗེད་དགོས་སི། ཨོ་ཁ་དྲོ། ཡ་བསམ་ཚུལ་དེ། བསམ་ཚུལ་དེ་ཚོ་ང་ཅག་གི་པཎ་ཆེན་རིན་པོ་ཆེས་གསུངས་པ་ལྟར་ང་ཅག་ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་རང་མཐོ་ཚད་ལེན་མོ་ཞིག་ན་ལན་མི་ག་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར་གྱི་ཟོ། དེ་གི་ང་ཅག་གི་བོད་དུ་ཕ་སྐད་དུ་མི་ཉམས་རྒྱུ་ར་ག་མང་ཤོས་དུ་ང་ཅག་དཔེ་ཆ་དེ་ལྟ་རྒྱུ་གཙོ་བོ་བོད་གི་ང་ཅག་དཔེ་ཆ་ཡོད་གི་ན་དཔེ་ཀློག་ལགས་སོ། དེ་ཅག་པོ་མང་ཤོས་ལྟ་རྒྱུ་དེ་གཙོ་བོ་འདྲ་ཟེར་ཡིན་ངའི་བསམ་ཚུལ་འདི། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ་བཀའ་དྲིན་ཆེ་ཨ་ལ། ཡ་དེ་ནས་རྗེས་མ་ཡང་མཇལ་རེད། ཨོ་རེད་རེད། ཡ་བཀའ་དྲིན་ཆེ། ཡ། ད་ཕེབས་སོང་ཨ། ད་འཇོག་དེ་སོ་ལེ། ཡ་ཆེ་རེད་དོ། ག་ལེ་ཅག་ད་འདི་ང་ལ་རིན་མེད་ཀྱི་དོ་ཁུར་གནང་མི་གཉིས་འདུག་ན་དོ་ཁུར་ཅིག་གནང་རོགས་གྱིས། བཞི་ཁྲི་དུ་སླེབས་འདུག་ཅིག་ད། ཨོ་བཞི་ཁྲི་2000་ཁ་ལག་སླེབས་འདུག་ད་བཞི་ཁྲི་3000་ལ་ཉེ་ཤག་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་གནང་རོགས་གྱིས། བཞི་ཁྲི་3000་ལ་སླེབས་ཐུབ་ས་རེད། རིན་མེད་ཀྱི་དོ་ཁུར་གནང་མི་གཉིས་འདུག་ན་འདི་དམར་པོ་བཀའ་འབྲུག་ཟེར་ནི་གཅིག་མི་འདུག་བ།